ཡང་བྱས་ག་ན་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དགའ་དགའ་སྤྲོ་སྤྲོ་གནང་རོགས་ལ། ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་ཤོག་ཨ་རོ་ཡ་བཀྲ་ཤིས་ཤོག་ཨ་རོ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡིག་ཐོག་ནས་བཀའ་གནང་བ་གཞིར་བཟུང་། ཨ་ནི་ད་ནང་ཞོགས་པས་དཔལ་ལྡན་ཁྲིམས་ཞིབ་པའི་མདུན་ལ་ཡང་སྲིད་སྐྱོང་གིས་ལས་ཁུར་དམ་འབུལ་ཞུ་བའི་སྐབས་སུ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡང་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས་སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཨ་ནི་རང་དོན་ཕྱོགས་ལྷུང་ཆེ། འཇིགས་ཞུམ་ཆགས་སྡང་མེད་པ། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྡན་ཞུ་རྒྱུ་མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་ཞུས་ཟིན་པའི་རྒྱ་ལས་མ་བརྒལ་བ་ཅིག་ཨ་ནི་ཞུ་གི་ཡིན་ཞེས་བྱས་ཏེ་ཞུ་ཡ་ཡིན། ཚང་མ་ལ་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གཅིག་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་བོད་ཀྱི་གནད་དོན་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་གསོན་པོ་ལྷག་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་འདི་དཔང་རྟགས་འདི་དཔང་རྟགས་དཔང་པོ་གསོན་པོ་གཅིག་ང་ཡིན་ད་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། དཔེར་ན་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ཅིག་ད་ད་ལྟ་སྲིད་སྐྱོང་གི་མིང་འདྲ་བོ་ཅིག་འཁྱེར་བྱས་ལས་འགན་སྒྲུབ་ཡ་གི་འབད་བརྩོན་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གཅིག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ད་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རོགས་ཡོང་ཡ་དེ་གའི་ཚང་མ་ལོ་ཆབ་སྲིད་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་དེ་བ་ཡིན་ནའི་ཅིག་མཇལ་ས་དེ་གའི་ཚང་མ་ལོ་ང་ཚོ་རོགས་བྱེད་མཁན་དེ་གའི་ཚང་མ་ལོ་སྐུ་མདུན་མཇལ་མྱོང་མཁན། སྐུ་མདུན་གསུང་ཐོས་མྱོང་མཁན། སྐུ་མདུན་གྱི་རྗེས་སུ་ཞུགས་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་དུང་ངོ་ཤེས་པ་གསར་པ་བཟོ་ཐུབ་པ་ཡིན་ན་ང་ཚོ་བཟོ་དགོས་ཀྱི་ཡོད་རེད་པ། དེ་འདྲའི་དེ་འདྲའི་བྱས་བྱས་ད་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་བོད་དོན་དྲིལ་བསྒྲགས་རེད། དྲིལ་བསྒྲགས་ཙམ་དུ་མ་ཡིན་པའི་གི་རྒྱབ་སྐྱོར་ཐོབ་ཡ་གི་ད་འབད་བརྩོན་མང་པོ་ཞུ་བསྡད་ཡ་དེ་གའི་དེ་ད་ལྟ་བར་དུ་གྲུབ་འབྲས་ཕྲན་བུ་ཅིག་ཐོན་གྱི་ཡོད་པ་ཡིན་ནའི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་འདུག་ཞེས་བྱས་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། འདིའི་འོས་མི་འདི་བདམས་ཚར་བའི་རྗེས་ལ་ཁོ་རང་གི་སྲིད་བྱུས་ལངས་ཕྱོགས་ཅིག་ཡོང་གི་རེད། ལྷག་པར་དུ་ཆབ་སྲིད་ཀྱི་སྲིད་བྱུས་འདྲ་བོ་ཅིག་ཡིན་པ་ཡིན་ན་འདི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཤག་དབུ་མའི་ལམ་གྱི་སྲིད་བྱུས་འདི་དག་ནི་ད་ལྟ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ང་སྲིད་སྐྱོང་ཡིན་ཟེར་ནས་ངས་གང་འདོད་པ་གང་ཡོད་པ་ནི་གཞན་ཡོད་མ་རེད་བ། སྲིད་བྱུས་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་སྔ་ང་ཚོས་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ། མང་མོས་འོས་བསྡུ་གི་བྱ་རིམ་ཅིག་ཕྱིན་པ་རེད། ཡིན་ནའི་མང་མོས་འོས་བསྡུ་ཆེན་མོ་འོག་ཐོག་ནས་མི་མང་གི་བསམ་ཤོག་བསྡུས་པའི་ཐོག་ནས་མི་མང་མང་ཆེ་བ་ཅིག་གིས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ནང་གི་གནས་སྟངས་གཞི་བཞག་ནས་རྒྱལ་བ་རིན་པོ་ཆེས་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཐུགས་ཐག་གཅོད་གནང་བ་ཡིན་ནའི་ད་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་འདིའི་གི་དགོངས་གཞི་དང་མཐུན་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་97ལོར་སྤྱི་མོས་གཏན་ལ་ཕབ། རེད་བ། འོ་འདུག་སེ་བྱས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཅིག་གིས་བཀའ་ཤག་ག་ཅུ་མ་ཅུ་འགྱུར་བ་བཏང་ཡ་ཡོད་མ་རེད། འདི་སྲིད་བྱུས་འདི་མུ་མཐུད་གནས། ཡིན་ནའི་སྲིད་བྱུས་འདིའི་འོག་ནས་འདི་སྒྲུབ་ཡག་གི་ཐབས་ཤེས་ཀྱི་ཐབས་ལམ་མི་འདྲ་ག་རེ་ག་རེ་ཡོང་གི་རེད་ཟེར་ཡ་འདི་འཛིན་སྐྱོང་སོ་སོ་སོ་ལ་ཡང་བསམ་བློ་རེ་རེ་ཡོད་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་བསམ་བློ་མི་འདྲ་རེ་རེ་ཡོད་རེད། དེ་རེད། དེ་ཡིན་ཙང་བཀའ་ཤག་སྐབས་16པའི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་གནས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཏེ་ང་ཚོ་ངོས་འཛིན་བྱེད་ཐུབ་ཡག་པོ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་རྒྱའི་དཀའ་རྙོག་འདི་སེལ་ཚར་བའི་ཉིན་མོ་དེ་ལ་ཨ་ནི་གནས་སྟངས་མ་འདྲ་ཆགས་རེད། ང་ཚོའི་མི་རབས་འདི་བཟོ་མཁན་འདི་ད་མི་རབས་རྒན་པ་ཆགས་བསྡད་ཡོད་རེད། མི་རབས་རྒན་པ་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་དང་གོ་བ་གོ་བ་ཡོད་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་དེ་ཅིག་ལྷག་བསམ་རྣམ་དག་བྱས་པའི་རྒྱུ་མཚན་བརྟེན་ནས་ད་ང་ཚོའི་མི་རབས་དེ་གསོ་ཐུབ་རེད་པ། ང་ཚོ་འགྲོ་ན་ད་རྒྱ་གར་ནང་ལ་བསྡད་ཡོད་མི་རབས་དེ་གསོ་ཐུབ་པ་རེད། ད་ལྟ་ང་ཚོ་རྒྱ་གར་ནང་སླེབས་མཁན་གྱི་མི་རབས་ཀྱི་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་མི་རབས་གསར་པ་ང་ཚོས་གྲ་སྒྲིག་བྱེད་དགོས་པ། དེ་བྱེད་དུས་ད་ང་ཚོ་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་གང་མང་མང་ཅིག་མཉམ་དུ་འཛོམས་ཡ་དང་། བོད་མི་སྒྲིག་འཛུགས་སྤྱི་ཡོངས་ནས་གཞོན་སྐྱེས་ལྟ་རྟོག་བྱེད་ཡ་ཤུགས་ཆེ་རུ་ཞེ་དྲག་འགྲོ་ཡོད། ཁ་སང་ཚོང་ལ་མ་སོང་ནས་མ་རྩ་བླུགས་ས་དེ་གཞོན་སྐྱེས་ནང་བླུགས་དགོས་པ་རེད། ད་རྒན་པ་ཚོ་ནི་བསམ་བློ་ཞིག་འགྱུར་བ་བཏང་ཡ་ཞེ་དྲག་གལ་ཡོད་མ་རེད་པ། འོ་འདུག་སེ་རེད། ཡིན་ནའི་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་དེ་ལ། ཨ་ནི་ངས་རྐང་བཙུགས་ནས་གྲོང་གསེབ་གྲོང་སྡེ་གྲོང་སྡེ་གྲོང་སྡེ་ལ་མར་བཅར་བྱས་རྣམ་པ་ཚོ་སྐུ་ལས་སྐྱོན་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཀྱི་གོ་སྐབས་ཅིག་ཡོང་གི་ཡོད་པའི་སོང་ཙང་དེ་གོ་ཅིག་ཆོད་ཀྱི་འདུག་ད་རིང་སླེབས་པའི་ཞོར་དེ་ལ་ང་ཚོ་དེ་དུས་ཚོད་ཏོག་ཙམ་བཏང་བ་རེད། བཏང་བའི་ཞོར་ལ་ཡ་ད་སྐད་ཆ་འདི་ཕར་ཕྱི་གསལ་ནང་གསལ་བྱས་ནས་བཤད་བྱས་ང་ཚོ་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན། མི་མང་ནང་ལོགས་ལ་དཀྲོག་གཏམ་འགྲོ་ས་གི་ལམ་ཁ་དེ་ཏོག་ཙམ་འགག་འགྲོ་གི་རེད། ང་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་རང་བྱེད་ཀྱི་ཡོད། ང་སྲིད་སྐྱོང་གི་རྐུབ་བཀྱག་སྒང་སླེབས་པ་ནས་བྱས་ནས་ཡ་གི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ང་ཁ་གདངས་ལོང་ཡོད་མ་རེད། བཀའ་དྲུང་གི་ཊེབ་དེ་ཨོན་རེད་ད། བྱས་ཙང་མི་ཐུག་པ་ཡིན་ན་ཡང་རེད། ང་རང་གི་ཐག་གཅོད་ག་རེ་བྱས་པ་ཡིན་ནའི་རེད། ཆ་ཚང་གཅིག་ཊེབ་ནང་བཅུག་བཞག་ཡོད། ཉི་མ་དེ་འདྲའི་ཉི་མ་ལ་ཁྱེད་རང་མི་དེ་འདྲའི་ཐུག་བཞག་སྐད་ཆ་དེ་འདྲའི་བཤད་བཞག་ཟེར་ན་འདི་ཁྱེར་ཤོག་ཟེར་ན་སྤྲད་ཆོག་ཆོག་ཡིན། ཕྱི་གསལ་ནང་གསལ་ཡིན་མ་གཏོགས་ཅིག་གི་སྦས་དགོས་ཡ་ག་གོ་ཅི་མེད། རེད་བ། ད་ལྟ་བར་དུ་ད་སྲིད་སྐྱོང་གི་གཞིས་ཆགས་གཅིག་ནང་མར་ཕྱིན་གྲོང་སྡེ་ཚང་མ་སྐོར་ར་རྒྱག་ཟེར་ད་བས་ཟིན་ཡོད་མ་རེད། ད་ངས་ལབ་རྒྱུ་མ་འོངས་པ་སྲིད་སྐྱོང་ལ་ངས་ཚོ་བསམ་འཆར་དེ་བཏང་དགོས་ཀྱི་འདུག་ད། ཁ་སང་ང་ཚོའི་དུས་ཚོད་ལོ་ལྔ་ནང་ཐེངས་མ་གཉིས་ཆེད་དུ་མ་འོངས་པ་སྲིད་སྐྱོང་དེ་མ་ཡོང་མི་མང་ཚོགས་གཏམ་རག་ཡ་ཉེན་ཁ་ཡོད་རེད་བ། ཁོ་སྔོན་མ་ཡོང་ཐུབ་སོང་ཁྱེད་རང་ག་ཚོད་ཡོང་ཐུབ་མི་འདུག་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་འཕྲད་པ་དེ་མ་འོངས་པ་ལས་ཅིག་པ་དཔེ་ལྟ་ཡ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཆིབས་གནང་གི་ཡོད་རེད། ང་ཚོ་བོད་པ་ཚོ་ག་བ་ཡིན་ནའི་འཛོམས་ཀྱི་ཡོད་རེད། དེ་ཆོས་ཚང་མ་དཀའ་ངལ་ཞིག་མ་རེད། ང་ཚོ་བོད་པ་ལུགས་ལུགས་ཡོང་ཡ། ད་སྐུ་མདུན་དགུང་ལོ་90་ཕེབས། ཕར་ཚུར་ཞབས་སོར་ཞབས་འཁོད་ཐུབ་མི་འདུག་ང་ཚོ་ཁྲིམས་ཁང་དེ་གི་རྒྱུག་དགོས་རེད་མ་གཏོགས་ཅིག་གི་དེ་ལབ་དུས་ད་དཀའ་ལས་རྒྱག་དགོས་རེད། ད་ཕ་གིའི་ཀེམ་དང་པོ་འགྲོ་དུས་ཚང་མ་ཨ་མ་ལགས་ཅིག་གིས་དཀའ་ལས་ཞེ་པོ་རྒྱག་འདུག་ཅིག་ཅིག་ཅིག་གསུང་གི་འདུག་དཀའ་ལས་མ་རྒྱབ་བྱས་མི་ཁྱེད་རང་ཚོས་ང་ཚོ་ལ་འགན་ཅིག་བསྐུར་ར། དེ་རྐུབ་བཀྱག་ཅིག་སྒང་ལ་བསྐྱལ། འདི་བྱས་ནས་དཀའ་ལས་མ་རྒྱབ་བྱས་ང་ཚོ་ཉལ་བསྡད་ན་ཡོང་ཡ་ཡོང་མ་རེད། ལས་ཀ་ག་འདོད་མ་རུང་བ་ཅིག་བྱས་པ་ཡིན་ན་དེ་བས་ཀྱང་སྡུག་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ང་ཚོ་ཕྱོགས་བསྐྱོད་འགྲོ་མཁན་ཚོ་ཕན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ཡིན་ནའི་ཕན་ཐོགས་ཡོང་ཡ་ཅིག་རེད། ད་ལྟའི་སྐབས་སུ་བབ་པའི་ང་ཚོ་མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་ཡག་པོ་ཡོང་ཡ་ཅིག་རེད། ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ད་དུས་ཚོད་ག་ཚོད་ལ་ཕྱིན་པ་ཡིན་ནའི་དེར་མ་ལྟོས་པ་བྱས་བྱས་ཨ་ནི་བཅར་གྱི་ཡོད་ཟེར་ནས། དེ་ད་རིང་ང་ཚོ་དེ་དཔེར་ན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་རེད། སྐུ་ངོ་ཚོགས་གཙོ་རེད། ང་ཚོ་གསུམ་ད་ལྟ་ང་ཚོ་སྐབས་16་པའི་བཀའ་ཤག་རིང་གར་ཁྲིམས་ཀ་བ་གསུམ་ཀ་མཉམ་དུ་བསྡད་བྱས་འདུག་བྱས་ནས་གཞོན་སྐྱེས་ཚོ་ལ་ཡང་སྐད་བཤད་ཡ་གོ་སྐབས་ད་གཞོན་སྐྱེས་ཡིན་ནའི་རེད། སུ་ལ་ཡིན་ནའི་རེད། སྐད་བཤད་ཡ་གོ་སྐབས་ཐེངས་མ་དང་པོ་རེད། ད་རིང་ང་ཚོ་གསུམ་ཀ་མཉམ་དུ་བསྡད་ནས་སྐད་བཤད་ཡ། ང་ཡི་སེམས་པ་དགའ་བ་ལ་ཨ་རོ་ཡ་བཀྲ་ཤིས་ཤོག་